ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་ས་ག་ཟླ་བའམ་བོད་ཟླ་བཞི་པའི་ཚེས་12་ནས་18་བར་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཚེས་12། 15། 16། 18་བཅས་ཡིན་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་བཞི་པའི་ཚེས་12་དང་སྤྱི་ཟླ་ལྔ་པའི་ཚེས་28། རེས་གཟའ་ཕུར་བུ་ཉིན་གཟའ་སྐར་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། ཆོས་ཕྱོགས་ལས་དང་མོ་རྩིས་རྒྱག་པ། ནད་པར་གཏར་སྲེག་རྒྱག་པ། ལྷ་ཁང་རྨང་འདིང་བ། སྔགས་བཟླ་བ། རབ་གནས་བྱེད་པ། ཆང་བཙོ་བ། ཁྱིམ་སྤོ། འགྲུལ་ཆ་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་། ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་སྟག་ཡོས་གཉིས་ཀྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ། ཡིན་ན་ཡང་གླང་། འབྲུག་ལུག་ཁྱི་བཞི་ཡི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་། ཉིན་དེར་ཚོང་གི་གནམ་སྒོ་ཁེལ་བའི་ཚོང་ལས་གསར་འཛུགས་སོགས་བྱ་མི་རུང་བ་དང་། དེ་བཞིན་ཚེས་ཀྱི་ལོངས་སྤྱོད་རྐྱེན་པས་བྱིས་པ་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་སྒོ་འདོན་མི་རུང་བ་ཡིན། བོད་ཟླ་བཞི་པའི་ཚེས་15་དང་སྤྱི་ཟླ་ལྔ་པའི་ཚེས་31་རེས་གཟའ་ཉི་མ་སྔ་དྲོ་ཆུ་ཚོད་10་དང་སྐར་མ་11་བར་གཟའ་སྐར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། མི་ཆེན་མཇལ་བ། ཕྱག་འཚལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོ་བསྐོ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། དེ་བཞིན་སྔ་དྲོ་ཆུ་ཚོད་9་དང་སྐར་མ་48་ནས་བི་ཏི་བྱང་ནས་ལྷོ་ཡི་ཕྱོགས་སུ་བསྒྱུར་བས་ཕྱོགས་དེའི་ཞལ་གཟིགས་ནས་གལ་ཆེན་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ་བི་ཏི་བསྒྱུར་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ཀ་འཕྱར་བ་དང་། ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཁྱད་པར་དུ་ལོ་རྟགས་འབྲུག་གི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། དེར་ཉིན་གཉེན་ཉེ་ལ་སྟོན་མོ་བྱ་མི་རུང་བ་དང་། ཚེས་ཀྱི་ལོངས་སྤྱོད་རྐྱེན་པས་སྔ་དྲོ་ཆུ་ཚོད་11་དང་སྐར་མ་24་ནས་མཁར་ལས་ཁྱིམ་སྤོ་སོགས་བྱ་མི་རུང་བ་ཡིན། ཚེས་15་ཉིན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཡང་ཡིན། བོད་ཟླ་བཞི་པའི་ཚེས་16་དང་སྤྱི་ཟླ་དྲུག་པའི་ཚེས་1་རེས་གཟའ་ཟླ་བ་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ལང་ཚོ་སྦྱོར། ལང་ཚོ་སྦྱོར་བ་ཤིན་ཏུ་སྐྱིད་ཞེས་ཚེས་ཆ་བཟང་བ་ཡོད། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་གཡུག་སོགས་ཆུའི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཆུ་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཁྱི་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། དེར་ཉིན་མཁར་ལས་ཁྱིམ་སྤོ་སོགས་བྱ་མི་རུང་བ་དང་། ཚེས་ཀྱི་ལོངས་སྤྱོད་རྐྱེན་པས་ཉིན་གུང་ཆུ་ཚོད་དང་པོ་ནས་ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་སོགས་བྱ་མི་རུང་བ་ཡིན། བསྲེག་སྦྱོར་འཁེལ་བའི་གཏར་སྲེག་རིགས་ལ་འཛེམ་པ་གནང་གལ། བོད་ཟླ་བཞི་པའི་ཚེས་18་དང་སྤྱི་ཟླ་དྲུག་པའི་ཚེས་3་རེས་གཟའ་ལྷག་པ་ཉིན་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། དབང་བསྐུར་བ། བསྟན་བཅོས་རྩོམ་པ། རིག་གནས་འཆད་ཉན། ཤིང་དང་མེ་ཏོག་འདེབས་པ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཁྱིམ་སྤོ་བ། ཚོང་ལས་རྒྱ་སྐྱེད་པ་བཅས་ལ་བཟང་། ཉིན་དེར་ཉིན་གུང་ཆུ་ཚོད་4་དང་སྐར་མ་11་བར་བི་ཏི་ཤར་ལྷོ་ནས་ནུབ་བྱང་ཕྱོགས་སུ་བསྒྱུར་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་ཡིན། གལ་ཏེ་གནང་དགོས་ཚེ་བི་ཏི་གཏོ་བཅོས་སུ་བི་ཏི་བསྒྱུར་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ཀ་འཕྱར་བ་དང་། ཆོས་སུ་གནམ་ས་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། འོན་ཀྱང་ས་མཐའ་ཟིན་ཕུང་ཞོགས་པ་ཆུ་ཚོད་9་པ་ནས་ནུབ་ནས་ཤར་དུ་བསྒྱུར་བའི་གོང་གསལ་ལས་དོན་རྣམས་དེའི་ཕྱོགས་ནས་འགོ་བརྩམ་མི་རུང་། གལ་ཏེ་གནང་དགོས་ཚེ་ས་མཐའ་ཟིན་ཕུང་གི་སྒྲུབ་ཆོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། ཟིན་ཕུང་བསྒྱུར་བའི་ཕྱོགས་དེར་ར་མགོ་འཕྱར་བའི་ཉེས་པ་ཐུབ་པ་ཡིན། དེར་ཉིན་དུར་གྱི་གནམ་སྒོ་འཁེལ་བའི་ཕུང་པོ་དུར་བཏབ་མི་རུང་བ་དང་། བསྲེག་སྦྱོར་དང་བསྲེག་རྫས་འཁེལ་བའི་གཏར་སྲེག་རིགས་ལ་འཛེམ་གལ་ཆེ། བོད་ཟླ་བཞི་པའི་ཚེས་14་དང་སྤྱི་ཟླ་ལྔ་པའི་ཚེས་30་རེས་གཟའ་སྤེན་པ་ཉིན་གསོ་སྦྱོང་འཁེལ་བའི་དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ཆོ་ག་ལ་འཇུག་ཚེ་དགེ། ཉིན་དེར་ཆུ་ཚགས་འཁེལ་བའི་ཆོ་ག་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་12་བར་བུམ་སྟོང་ཤར་དང་དེ་ནས་ལྷོ་ཡི་ཕྱོགས་སུ་བསྒྱུར་བའི་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་དེ་ཡི་ཉེས་པ་སེལ་ཐུབ།